ཡ། དགོང་མོ་བདེ་ལེགས་རྣམ་པ་ཚང་མ་ལ། ད་མཚན་མོ་ཆུ་ཚོད་བཞི་པ་ཞིག་རེད། འདི་ང་ལས་ཀ་ནས་ཚར་ནས་བཞི་པ་ཕྱེད་ཀ་ཟེར་ཞིག་ལས་ཀ་ནས་ཚར་ནས་སོང་གི་ཡོད། འདི་ད་དེ་རིང་ང་ཚོ་འདི་གྲོང་ཁྱེར་ནང་ལ་ཁ་བ་བབས་སོང་དེ་རིང་། ཁ་བ་འབབ་གི་འདུག་ད། ནམ་རྒྱུན་ནི་ང་འདི་ནས་ཕར་སྦག་སྦག་བཏང་ནས་འགྲོ་གི་ཡོད། ད་དེ་རིང་སྦག་སྦག་བཏང་ཐུབ་གི་མི་འདུག་ཁ་བ། འདི། གྲོང་ཁྱེར་གྱི་དཀྱིལ་ཏག་ཏག་རེད་འདི། ཁ་བ། ག་ཚོད་ཁ་བ་མར་ས་ལ་བཞག་ཐུབ་ཡ་དེ་འདྲ་ད་བབས་གི་མི་འདུག་ད་ཡང་། ད་ང་ཚོ་ཕ་ཡུལ་སྐད་ཡིན་ན་ཁ་མ་ཆར་ལབ་གི་འདི་ལ། ཁ་མ་ཆར་འདྲ་བོ་དེ་བབས་འདུག་ང་ད་ལྟ་གྲོང་ཁྱེར་དེ་ཡག་པོ་ཅིག་བསྟན་དགོས་བསམ་སོང་། སང་ཉིན་གནངས་ཉིན་འདུག་དེ་རུ་གྲོང་ཁྱེར་དཔེ་སྐྱིད་པོ་བ་རེད། གྲོང་ཁྱེར་ཆེན་པོ་མ་རེད། ཆུང་ཆུང་ཧ་ཅང་ཆུང་ཆུང་དེ་འདྲ་མ་རེད། ཧྥ་རན་སི་གི་ནུབ་ཕྱོགས་ཀྱི་སའིཌ་ལ་རེད། འདི་ཅི་རེད་ནི། འདི་ག་ཟེར། གྲང་མོ་ཧ་ལས་འདི་ད་ལྟ་མི་ཚང་མ་ཁ་བ་བབས་ལོ་ཧང་སང་སང་ཅི་རེད། སྤྱིར་བཏང་གི་ས་ཆ་འདི་ན་ལ་ཁ་བ་ཞེ་དྲག་བབས་མྱོང་ཡོད་མ་རེད་ས། ཧྥ་རན་སི་གི་ས་ཆ་ཁ་ཤས་ལ་ཁ་བ་བབས་འདུག་ས་ཆ་འདི་ཚོ་ལ་ཁ་བ་དཔེ་ཉུང་ཉུང་བབས་གི་ལབ་གི་འདུག་ལོ་ཁ་ཤས་ནང་ལ་ཐེངས་ལ་རེ་དང་དེ་རིང་ད་ཁ་བ་དཔེ་བབས་འདུག་འདི། ཡ། ད་མར་ལྷུང་འདི་ད་ཆེན་པོ་དེ་ཚོ་ལྷུང་གི་འདུག་ད་ཡིན་ན། ས་ལ་མར་བཞག་ག་དེ་འདྲ་ཅིག་བཞག་ཐུབ་མི་འདུག་ལྷག་པར་དུ་འདི་མོ་ཊ་དེ་ཚོ་ལམ་ཁ་ལ་འགྲོ་བསྡད་ཡོད་ར། འོ་དེ་ཅིག་ནི་བཞག་ཐུབ་མི་འདུག་ཡིན་ན་ཡུན་རིང་པོ་བབས་ཡ་ད་ཡོད་ས་མ་རེད། ཁ་བ་བཞག་ཡ་དེ་འདྲ་ད་ཡོད་ས་མ་རེད། གནམ་གཤིས་གྲང་མོ་དཔེ་ཆགས་ཤག་ད་དོ་དགོང་ད་མའི་ནས་འོག་ལ་མར་འགྲོ་འགྲོ་ས་རེད། དེ་འདྲ་རེད། ཨ་ནི་ཚང་མ་ལ་དགོང་མོ་བདེ་ལེགས། ངའི་འདི་བརྙན་གཟིགས་མཁན་གཟིགས་མོ་བ་ཚང་མ་ལ། ཁ་ཤས་ཀྱིས་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་དེ་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ། ཨ་ནི། ངའི་ངོ་དེབ་གསར་པ་ཅིག་གུ་རུབ་གསར་པ་ཅིག་བཟོས་ཡོད། དེའི་ནང་ལ་ཨ་ནི་བོད་པ་དེ་ཚོ། བོད་པ་ཡིན་མཁན་དེ་ཚོ་ཚང་མ་དེའི་ནང་ལ་ཇོིན་བྱེད་རོགས་གྱིས། དངོས་གནས་ཀྱི་མ་འོངས་པ་ལ་ང་ཚོའི་ཧྥ་རན་སི་གི་ནང་ལ་ཏོག་ཙམ་གྱི་བོད་པ་གི་སྟོབས་ཤུགས་འདྲ་བོ་ལ་ཁོ་རང་མཉམ་འབྲེལ་བྱས་ནས་ཡོད། འདི་བྱེད་ཐུབ་ན་དྲན་གྱི་འདུག་གང་ཡིན་ཟེར་ན། བསམ་བློ་རེ་གཏོང་དུས་དངོས་གནས་ཡ་མཚན་འདུག་ད། ག་རེ་ཟེར་ན། ད་བོད་པ་མིན་མཁན་མང་པོ་ཞེ་ཅིག་ག་ས་ག་བ་ནས་ཡོང་ནས་བོད་པ་གི་ཐོག་མིང་ཐོག་ལ་བཞུགས་ཡོད་ར། རྒྱབ་སྐྱོར། ཨ་ནི་བོད་པ་ཟེར་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ། དེ་འདྲ་བྱས་ནས་ད་མི་རབས་གཅིག་གཉིས་འགྲོ་ན་ཡ་མཚན་ཆགས་ར། ཨ་ནི་བོད་པ་མ་རེད་ལབ་ན་ནི་བོད་པ་དངོས་གནས་དེ་ནི་བརླག་ཨ་ནི་བོད་པ་རྫུན་མ་མང་པོ་ཅིག་གིས་བོད་པ་ཡིན་ཟེར་ནས། ཨ་ནི་ལུང་པ་འདི་ལ་གནས་སྡོད་བྱས། ད་མཐའ་མ་དེ་ན་བོད་པ་གཅིག་ཡང་མེད་ཀྱི་མེད་ཀྱི་དེ་འདྲའི་ཡ་མཚན་དུ་ཆགས་ཡ་གི་ཉེན་ཁ་འདུག་ད་ལུང་པ་འདི་ན་ལ། ཨ་ནི་ལྷག་པར་དུ་ད་གཞུང་གསར་པ་སླེབས་ཡོང་གོ་ར་2027ནས་དེ་བྱེད་དུས། དེ་ཚོ་གི་སྐབས་སུ་ཨ་ནི་བོད་ནས་ཡོང་མཁན་གསར་འབྱོར་དེ་ནི་དངོས་གནས་ཀྱི་ཅིག་བོད་ནས་ཡོང་མཁན་མིན་ན་ད་བོད་པ་སྐྱབས་བཅོལ་ཡོང་དངོས་གནས་བཞེས་མཁན་ཅིག་ཡིན་པ་ཡིན་ན། དཀའ་ངལ་མ་འཕྲད་ཡ་གི་འདི་མི་འདུག་བ། ད་ཡུ་རོབ་ལུང་པ་གཞན་པ་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་བ། ད་ཧྥ་རན་སི་ལ་ད་ལྟ་བར་དུ་བོད་པ་གི་མིང་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། དེ་ད་མ་འོངས་པ་ལ་བོད་པ་དངོས་གནས་མ་རེད་བ། བོད་པ་དངོས་གནས་མིན་པ་ཅིག་ཨ་ནི་མི་མང་པོ་ཞིག་གིས་བོད་སྐྱབས་བཅོལ་འགྲུལ་བཞུད་དེ་དུས། ད་དངོས་གནས་སྐྱབས་བཅོལ་བྱེད་མཁན་ཅིག་ཡོང་དུས་མ་རག་ཡ་གི་སྐྱབས་བཅོལ་ཡིག་ཆ་མ་རག་ཡ་གི་ཉེན་ཁ་འདུག་བ། དེ་བཞིན་དུ་བོད་པ་དཔེ་ཉུང་ཉུང་ར། ང་ཚོ་སྐྱབས་བཅོལ་ཞུས་ན་གཞུང་ག་འདྲ་ཅིག་སླེབས་ན་དཀའ་ངལ་ཡོད་མ་རེད། ཡོང་གི་མ་རེད། ད་རྫུན་མ་བཤད་ཡ་མང་དྲགས་དུས་དེ་ནི་མ་འོངས་པ་ལ་ཉེན་ཁ་འཕྲད་མ་སྲིད་པ་མ་རེད། འོ་དེ་ཚོ་གི་ཐོག་ལ་ང་ཚོ་གྲོས་མོལ་བྱས་ནས་ད་མི་མང་རང་གིས་བྱེད་ཡ་མ་བྱེད་གཞུང་ལ་ང་ཚོ་སྐད་ཞུ་ས་ཡོད་མ་རེད། གཞུང་སྤྱི་བཏང་མ་གཞི་ནས་བཙན་བྱོལ་གཞུང་ཞིག་མ་བྱེད་ཡོད་མ་རེད། བཙན་བྱོལ་གཞུང་དེ་རྒྱ་གར་ལ་བསྡད་ཡོད་དུས་ཁོ་ལ་ནུས་པ་ཡ་གི་ལུང་པ་འདི་ལ་ཐོན་གི་མ་རེད་ཟེར། འོ་དེ་བཞིན་དུ་གཞུང་ལ་སྐད་ཞུ་ཡ་ཡོད་མ་རེད། ང་རང་ཚོ་མི་མང་རང་གིས་ ག་འདྲ་བྱེད་དགོས་འདུག་ང་ཚོ་གྲོས་བསྡུར་བྱས། ག་ལེ་ག་ལེ་བྱས་ནས་ང་ཚོ་མུབ་བྱེད་དགོས་འདུག་ད། ད་གཞན་པ་སུ་གང་ལ་སྡང་སེམས་དེ་འདྲ་གི་སྐད་ཆ་མ་རེད་ད། ང་རང་ཚོ་སྲུང་སྐྱོབ་བྱེད་ཡག་གི་བོད་པ་གི་བོད་པ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རེད་མ་གཏོགས། གཞན་པ་གི་དམིགས་ཡུལ་སྐད་ཆ་ཡོད་མ་རེད། ཁ་ཤས་ཀྱིས་ཆོས་དང་རིག་གཞུང་གཅིག་པ་རེད་ཟེར་གི་འདུག་ཆོས་དང་རིག་གཞུང་གཅིག་པ་ཡིན་པའི་རྒྱུ་མཚན་གྱིས་ནི། མི་རིགས་དང་ཆོས་དང་རིག་གཞུང་གཉིས་པོ་དག་གནམ་དང་ས་གི་ཁྱད་པར་ཁ་ཁ་རེད་ད། མི་རིགས་བྱེད་དུས་མི་རིགས་རེད། ཆོས་དང་རིག་གཞུང་བྱེད་དུས་ཆོས་དང་རིག་གཞུང་རེད། ཨོ་ང་ཚོ་ཁ་སང་གོང་དུ་བརྗོད་པ་ནང་བཞིན་སོག་པོ་དང་ང་ཚོ་རིག་གཞུང་གཅིག་པ་རེད་ད། ཆོས་སོག་པོ་འབྲུག་པ། ཨོ་དེ་འདྲ་གི་ཆོས་དང་རིག་གཞུང་གཅིག་པ་ཡིན་པ་རྒྱུ་མཚན་བྱས་ནས་ཨ་ནི་རྒྱུ་མཚན་དྲངས་ཡིན་ན་ཨ་ནི་ཐའི་ལེན་དང་ང་ཚོ་གཅིག་པ་བྱས་ན་འགྲིག་འདུག་ཐའི་ལེན་གི་མི་དེ་ཚོ་ཚང་མ་བོད་པ་ཡིན་ལབ་ནས་བརྗོད་ན་མི་རིགས་གཅིག་པ་བྱས་ན་འགྲིག་འདུག་ག་ནི་ནང་པ་རེད་བ། ཨོ་དེ་ནང་བཞིན་གྱི་བང་ལ་ག་སེ་ཤྲི་ལང་ཀ་ནང་པ་ཡིན་མཁན་ཚང་མ་དང་བཅས་པོ་ནང་ཆོས་གཅིག་པ་རེད་ལབ་ནས་ནི་མི་རིགས་ཕར་ཚུར་འབྲེལ་བྱས་ན་འགྲིག་གི་རེད། འགྲིག་མ་རེད་བ། མི་རིགས་བྱེད་དུས་མི་རིགས་བྱེད་དགོས་རེད། དེ་ཆོས་དང་རིག་གཞུང་ལ་འབྲེལ་བ་ཡོད་མ་རེད། བོད་པ་ཟེར་དུས་མི་རིགས་གཅིག་གི་སྐད་ཆ་རེད་མ་ཆོས་ཀྱི་སྐད་ཆ་མ་རེད་བ་དེ། འོ་དེ་བྱེད་དུས། ང་རང་ཚོ་བདག་པོ་རྒྱག་དགོས་གལ་ཆེན་པོ་རེད། ད་བོད་ཀྱི་ནང་ལ་ཡིན་ན་ང་ཚོ་ད་ལྟ་ཅང་སི་ཁོ་རང་ཡོད་མ་རེད། དེ་བྱེད་དུས། ད་ང་ཚོ་ས་གནས་ག་བ་བསྡད་ཡོད་ན་ཧྥ་རན་སི་ནང་བསྡད་ཡོད་ན་ཧྥ་རན་སི་ནང་ལ་བསྡད་མཁན་གྱི་བོད་པ་དེ་ཚོ་ང་རང་ཚོ་བདག་པོ་རྒྱག་དགོས་གལ་ཆེན་པོ་རེད། ད་འོ་དེ་བྱེད་དུས། ངོ་དེབ་ཀྱི་གུ་རུབ་གསར་པ་དེའི་ནང་ལ་ཚང་མ་ཇོན་བྱེད་རོགས་ཞེས་ངས་འདི་བརྙན་ཐུང་སྔོན་མ་དེ་གི་རྗེས་ཚར་རིང་ཀ་དེ་ན་ངོ་དེབ་དེ་བཞག་ཡོད། བོད་པའི་ཆེད་དུ་བོད་པ་ལབ་གི་མིང་དེ་རེད། ནི་དེའི་ནང་ལ་སྐུ་མཁྱེན་མཉམ་ཞུགས་བྱེད་རོགས་ཞེས། ཚང་མ་ནི་སེམས་ཤུགས་ཡོང་གི་འདུག་ཨ་ནི་ང་ཚོ་བཀའ་འདྲི་བྱེད་དགོས་རེད་ལྟ་དགོས། འོ་དེ་འདྲ་ད་ཁ་བ་བབས་ཐང་ཆད་སོང་། གནམ་གཤིས་ད་དཔེ་གྲང་མོ་འདུག་ད། ཨོ་དོ་དགོང་བརྙན་ཐུང་དེ་འདྲ་ཅིག་ཡིན། ད་ཚང་མ་ལ་བཀྲ་ཤིས་བདེ་ལེགས།